ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་གཅིག་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡ་ཡིན་རོ། ཨ་ནི་ཁ་སང་ངས་རང་ངའི་བརྙན་ཐུང་ཁ་ཤས་ཤིག་བླུགས་ཏེ་ཁྱེད་རྣམ་པས་རྒྱབ་སྐྱོར་ཧང་སང་ཡག་པོ་གནང་ཤག་ཚང་མ་ཐུགས་རྗེ་གནང་། ད་ལྟ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་བརྙན་ཐུང་ནང་གསར་པ་ཕེབས་མཁན་ཡིན་ན་ཡིན་གཅིག་མིན་གཅིག་སབ་སི་ཀ་རབ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན། ད་ལྟ་བར་དུ་རྒྱབ་སྐྱོར་ཧང་སང་ཡག་པོ་གནང་འདུག་ཤེས་རབ་007ལ་རྒྱབ་སྐྱོར་ཁྱེད་ཚོ་གིས་ཧང་ལས་པའི་ཚད་མཐོ་གང་རྒྱབ་སྐྱོར་གནང་གི་འདུག་ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ངས་ཅིག་1Kདེ་གང་མགྱོགས་མགྱོགས་ཁྱེད་རྣམ་པ་བཟོས་རོགས་གནང་ཞུ་ཡ་ཡིན་རོ། ངས་ག་ཅིག་བརྙན་ཐུང་ཡག་པོ་ཡག་པོ་འདི་ནས་བླུག་ཡ་གི་ཐབས་ཤེས་བཏང་གི་ཡོད། ཁྱེད་རྣམ་པ་ཚོ་གི་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་ཞུ་ཡ་ཡིན། ངས་ད་རིང་ཁྱེད་རྣམ་པ་ཁ་སང་བརྙན་ཐུང་མང་པོ་ཞིག་བླུགས་ནས་རྒྱབ་སྐྱོར་ཧང་སང་ཡག་པོ་གནང་སོང་། འདི་གི་ཆེད་དུ་ངས་ད་རིང་ཁྱེད་རྣམ་པ་ལ་གཞས་ཤིག་ཕུལ་ཆོག་ཞུ་ཡ་ཡིན་རོ། གཞས་དེ་ག་རེ་ཟེར་ན་ཨ་ནི་བོད་ནས་བཏང་རྒྱུ་རེད། མི་ཚེ་གཅིག་ལས་མེད། སེམས་པ་སྐྱིད་པོ་བསྡད། སེམས་ཁྲལ་ནམ་ཡང་མ་གནང་ལས་གཞས་ཅིག་ཁྱེད་རྣམ་པ་ལ་ཕུལ་ཆོག་ཞུ་རོགས་བྱེད། ཁྱེད་རྣམ་པ་ཅིག་གཞས་དེ་མཉེས་པོ་ཡོད་ན་ཡིན་གཅིག་མིན་གཅིག་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། སབ་སི་ཀ་རབ་ཡིན་གཅིག་མིན་གཅིག་གནང་རོགས་གནང་། སབ་སི་ཀ་རབ་གང་མང་མང་གནང་རོགས་གནང་། 1Kདེ་བཟོས་མ་བཟོས་ཁྱེད་རྣམ་པའི་ལག་ལ་རེད། ད་ལྟ་བར་དུ་ང་ཚོ་བོད་མི་ས་ཡ་དྲུག་ཟེར་རེད། ཚང་མ་རྒྱབ་སྐྱོར་ཧང་སང་ཡག་པོ་གནང་གི་འདུག་ད་དུང་མུ་མཐུད་ནས་ཤེས་རབ་007རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། མི་ཚེ་གཅིག་ལས་མེད། སེམས་པ་ལྷོད་ལྷོད་ཞོག་སེམས་ཁྲལ་མ་གནང་གྲོགས་མོ་ལགས། ཐུགས་ལྷོད་ལྷོད་ཞོག་སེམས་དགའ་བའི་གླུ་དེ་མཉམ་དུ་ལེན། མི་ཚེ་གཅིག་ལས་མེད། སེམས་པ་ལྷོད་ལྷོད་ཞོག་སེམས་ཁྲལ་མ་གནང་གྲོགས་མོ་ལགས། ཐུགས་ལྷོད་ལྷོད་ཞོག་སེམས་དགའ་བའི་གླུ་དེ་མཉམ་དུ་ལེན། མི་ཚེ་ལས་མེད་མི་ལ་མ་སྤྲོད། སྡུག་བསྔལ་གྱི་རྩ་བ་ཞིག་རེད། སྙིང་གཏམ་ཚང་མ་མི་ལ་མ་བཤད། རྙོག་དྲ་གི་རྩ་བ་ཞིག་རེད། ལས་མེད་མི་ལ་མ་སྤྲོད། སྡུག་བསྔལ་གྱི་རྩ་བ་ཞིག་རེད། སྙིང་གཏམ་ཚང་མ་མི་ལ་མ་བཤད། རྙོག་དྲ་གི་རྩ་བ་ཞིག་རེད། སེམས་སྐྱིད་པའི་གླུ་ཞིག་ལེན། སེམས་སྐྱིད་དུས་ཕ་མ་ལ་དྲན། སེམས་སྐྱིད་པའི་གླུ་ཞིག་ལེན། སེམས་སྐྱོ་དུས་ཕ་མ་ལ་དྲན། སེམས་སྐྱོ་དུས་བླ་མ་ལ་དྲན། སྐྱིད་དྲགས་ན་ཕ་ཡུལ་དེ་དྲན། སེམས་འཚབ་དུས་བླ་མ་ལ་དྲན། སྐྱིད་དྲགས་ན་ཕ་ཡུལ་དེ་དྲན། འོ་ཀ་ནས་འདི་རེད། ཚང་མ་སྐྱིད་པོ་བཏང་ཤོག་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཤེས་རབ་007སབ་སི་ཀ་རབ་ཡིན་གཅིག་མིན་གཅིག་གནང་རོགས་གནང་། ཀུ་ཅི་ཀུ་ཅི་ཀུ་ཅི་ལེགས་དོ། གཅིག་ལས་མེད། སེམས་པ་ལྷོད་ལྷོད་ཞོག་སེམས་ཁྲལ་མ་གནང་གྲོགས་མོ་ལགས། ཐུགས་ལྷོད་ལྷོད་ཞོག་སེམས་དགའ་བའི་གླུ་དེ་མཉམ་དུ་ལེན། མི་ཚེ་གཅིག་ལས་མེད། སེམས་པ་ལྷོད་ལྷོད་ཞོག་སེམས་ཁྲལ་མ་གནང་གྲོགས་མོ་ལགས། ཐུགས་ལྷོད་ལྷོད་ཞོག་སེམས་དགའ་བའི་གླུ་དེ་མཉམ་དུ་ལེན། ལས་མེད་མི་ལ་མ་སྤྲོད། སྡུག་བསྔལ་གྱི་རྩ་བ་ཞིག་རེད། སྙིང་གཏམ་ཚང་མ་མི་ལ་མ་བཤད། རྙོག་དྲ་གི་རྩ་བ་ཞིག་རེད། སེམས་དགའ་བའི་གླུ་ཞིག་ལེན། སེམས་འཚབ་དུས་བླ་མ་ལ་དྲན། སེམས་སྐྱིད་པའི་གླུ་ཞིག་ལེན། སེམས་སྐྱོ་དུས་ཕ་མ་ལ་དྲན། སེམས་འཚབ་དུས་བླ་མ་ལ་དྲན། སྐྱིད་དྲགས་ན་ཕ་ཡུལ་དེ་དྲན། སེམས་འཚབ་དུས་བླ་མ་ལ་དྲན། སྐྱིད་དྲགས་ན་ཕ་ཡུལ་དེ་དྲན། ཕ་ཡུལ་དེ་དྲན། ཐུགས་རྗེ་གནང་། ཚང་མ་བརྙན་ཐུང་ཡག་པོ་ཡོད་རེ་བ་ཡོད། ཡིན་གཅིག་མིན་གཅིག་ཚང་མ་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་གནང་རོགས་གནང་ཞུ་ཡིན་འདུག་ད་གཞས་སྙན་པོ་འདིར་མང་པོ་སླེབས་ཀྱི་འདུག་གཞས་ཚང་མ་བཏང་ཐུབ་ས་མ་རེད། ཡིན་གཅིག་མིན་གཅིག་ཁྱེད་རྣམ་པས་བརྙན་ཐུང་། ངས་གཞས་དེ་བཏང་འོ་ར་གཞས་འདི་ཤེས་ཀྱི། གཞས་ཞེ་དྲག་ཤེས་མི་འདུག་འདི་ཡ་གཞས་ཞེ་དྲག་སྦྱངས་པ་ཡ། ད་རིང་གཞས་དེ་འདིར་འདྲ་བོ་ཞིག་བཞག་ཡིན་རོ། འདི་གཞས་དེ་འདི་བཀག་བཞག་གོ། ཁྱེད་རྣམ་པ་ད་ལྟ་བར་དུ་རྒྱབ་སྐྱོར་ཧང་སང་ཡག་པོ་གནང་གི་འདུག་རོ། ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན་རོ། ད་ལྟ་བར་དུ་སབ་སི་ཀ་རའིབ་ད་མི་གསར་པ་མང་པོ་ཅིག་ཕེབས་ཤག་ཨ་ནི་ཁ་སང་སྔོན་ལ་ང་ཚོ་ཀོ་ལི་གལ་གྱི་ཡར་རྒྱས་བཏང་བའི་སྐབས་ལ་མི་ཚོགས་མི་མང་པོ་ཅིག་ཕེབས་སོང་རོ། ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན་རོ། འདི་ག་དུ་བི་ཌིའོ་ཞེ་དྲག་ཞེ་དྲག་ཞུ་ཡ་རོ་མ་སོང་། བི་ཌིའོ་ཉུང་ཉུང་འདྲ་བོ་ཞུ་ཡིན་རོ། ཨ་ནི་དེ་ལ་རྒྱབ་སྐྱོར་ཧང་སང་ཡག་པོ་གནང་ཤག་མི་6000་ལྷག་གིས་ལྟ་ཤག་རོ། ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཁ་སང་ངེད་ཀྱི་ཡང་ངའི་ཧི་མ་ལ་ཡའི་མོག་མོག་ཁ་སང་ངེད་ཀྱི་བི་ཌིའོ་འདྲ་བོ་ཞུ་ཡིན་རོ། ཨ་ནི་ཁོ་རང་སྦྱིན་བདག་ལགས་ཀྱི་ཆོག་མཆན་སྤྲད་རེད། ཨ་ནི་སྦྱིན་བདག་ལགས་ཀྱི་ཆོག་མཆན་སྤྲད་པ་མ་ཟད་ཀྱི་ཨ་ནི་ལྟ་མཁན་ཧང་སང་ཡག་པོ་ལྟ་ཤག་ཚད་མཐོ་བོ་སྒང་ལྟ་ཤག་ཞུ་ཡ་ཡིན་རོ། ཨ་ནི་ཧི་མ་ལ་ཡའི་མོག་མོག་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་གལ་སྲིད་ཁྱེད་རྣམ་པ་ཧི་མ་ལ་ཡའི་མོག་མོག་མཆོད་མཁན་ཡོད་ན་ཀུར་ལ་ཕེབས་རོགས་གནང་ཞུ་ཡ་ཡིན་རོ། ཀུར་གྱི་ད་ལྟ་ང་ཚོ་ཚོང་ཁང་དེ་ཨའུ་ཊར་གྱི་ཨོ་པོ་ཟིཊ་ལ་ཁོ་གི་ཚོང་ཁང་ཟ་ཁང་བཙུགས་ཤག་རེད། མོག་མོག་མཆོད་རོགས་གནང་། མོག་མོག་ཞིམ་པོ་ཞིམ་པོ་དང་ཚ་བོ་ཚ་བོ་ཡོད་རེད། འོན་ཏེ་ཞུ་ཡ་ཡིན། ཁ་སང་ཁོ་ག་ཅིག་ད་མོ་ཊ་གི་ཡར་མར་འགྲོ་ཡ་བི་ཌིའོ་འདྲ་བོ་བླུགས་རོགས། ཐུགས་རྗེ་གནང་ཞུ་ཡ་ཡིན། ཧི་མ་ལ་ཡའི་མོག་མོག་ལ་ས་ལམ། ཚང་མ་ད་ལྟ་བར་དུ་རྒྱབ་སྐྱོར་ཧང་སང་ཡག་པོ་གནང་གི་འདུག་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཤེས་རབ་007་ཡར་འགྲོ་དང་མར་འགྲོ་དང་མར་འགྲོ་ཁྱེད་རྣམ་པ་ལག་པ་རེད། ཁ་སང་ང་ག་རེ་ལབ་ཡིན་ཟེར། ཁ་སང་ང་ཡུ་ཊུབ་དེ་ལོག་འགྲོ་བྱས་སོང་། ཁ་སང་མོ་བལ་དེ་ཧེང་འགྲོ་ཆགས་ནི་ཡུ་ཊུབ་དེ་རླུང་རྟ་བརྒྱུད་ནས་ལ་པཱས་པོར་དེ་སོ་སོ་ཀླད་པ་ནས་བཞག་ཅིག་པཱས་པོར་དེ་རག་ཟེར་བ་ཞེས་དེ་མ་གཞི་ཡུ་ཊུབ་དེ་ལོག་འགྲོ་བྱས་ཟེར་ཡ། ད་ལྟ་ཡུ་ཊུབ་དེ་རང་འཇགས་བསྡད་ཡོད་རེད། ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་ཞུ་ཡ་ཡིན། ཚང་མ་ནི་གཟིམ་འཇག་གནང་དགོས། ཚང་མ་ལ་རྗེས་མ་བརྙན་ཐུང་ནང་ལ་མཇལ་དགོས། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།